འོ་ད་ཡང་ང་རང་ཚོ་ཚོགས་དགོས་པ་འདི་དག་ཡོངས་ལ་ཡ། ད་བཀྲ་ཤིས་བདེ་ལེགས་འཚམས་འདྲི་དེ་དང་ཡང་། འོ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ཉིད་ལ་རྩ་བའི་ས་བཅད་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མོང་ཕྱིའི་སྔོན་འགྲོ་བཤད་པའི་སྐབས་དེ་རེད། དེ་ལ་ཡང་། དེ་ནས་དལ་འབྱོར་རྙེད་པར་དཀའ་ཚུལ་བཤད་པ། ཚེ་མི་རྟག་པ་ཡིན་ཚུལ་བཤད་པ། འཁོར་བའི་ཉེས་དམིགས་ཡོད་ཚུལ་བཤད་པ། ལས་རྒྱུ་འབྲས་ཡོད་ཚུལ་བཤད་པ། ཐར་པའི་ཕན་ཡོན་ཡོད་ཚུལ་བཤད་པ། འོ་བཤེས་གཉེན་བསྟེན་ཚུལ་དེ་བཤད་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། དང་པོ་དལ་འབྱོར་རྙེད་པར་དཀའ་ཚུལ་དང་ཚེ་མི་རྟག་པ་ཁྲིད་རྐང་རྣམ་པ་གཉིས་པོ་དེ་གོང་དུ་ཞུས་ཚར་ནས། དེ་ནས་འཁོར་བའི་གི་ཉེས་དམིགས། ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ་ཅན་གྱི་ཡིན་དུས་འཁོར་བ་ལ་སྡུག་བསྔལ་མ་གཏོགས་མེད་ཚུལ་བཤད་པ་དེ་རེད་འདུག་དེ་ལ་ཡང་འཁོར་བ་སྤྱིའི་སྡུག་བསྔལ་བཤད་པ་དང་། རིགས་དྲུག་སོ་སོའི་སྡུག་བསྔལ་བཤད་པ་རྣམ་པ་གཉིས་ཡོད་པའི་ནང་ནས་རིགས་དྲུག་སོ་སོའི་སྡུག་བསྔལ་བཤད་པ་དེ་རེད་འདུག་དེ་ལ་ཡང་ངན་སོང་གསུམ། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ཡོད་པའི་ནང་། ད་ངན་སོང་དམྱལ་བའི་གི་སྡུག་བསྔལ་དང་ངན་སོང་ཡི་དྭགས་ཀྱི་སྡུག་བསྔལ་གཉིས་པོ་དེ་བསྡུས་བསྡུས་བྱས་ནས་གཞུང་གོང་དུ་ཞུས་ཟིན་པ་རེད་འདུག་དེ་རིང་སྐབས་སུ་བབ་པ་ངན་སོང་གི་གནས་གསུམ་པ་ད་དུད་འགྲོ་གི་དེ་ནི་སྡུག་བསྔལ་ཡོད་ཚུལ་བཤད་པ་དེ་རེད། དུད་འགྲོ་དེ་ལ་ཡང་སྤྱིར་བཏང་གི་གཅིག་ད་ས་ཡི་ཞིང་ཆུ་ཡི་ཞིང་ལ་སོགས་པ་ཞིང་ལ་གནས་པ་གཅིག་དང་། དེ་ནི་མཁར་མཐོ་ནས་གཅིག་མཐོ་རིས་ཀྱི་མི་དང་ལྷ་ལ་སོགས་པའི་གི་དེ་ནི་གནས་ཁམས་སྐྱིད་པ་ཡིན་པ་ཅན་གཅིག་ལ་ཡང་ལུས་རྟེན་དེ། དེ་ནི་དུད་འགྲོ་གི་ལུས་རྟེན། སྡུག་བསྔལ་ཡང་དུད་འགྲོ་གི་སྡུག་བསྔལ་རང་མྱོང་འདུག་གི་མི་གཅིག་དེ་འདྲ་གི་རིགས་གཅིག་རྣམ་པ་གཉིས་ཡོད་རེད་གསུངས་ཏེ། དེ་ནི་ཁ་འཐོར་བ་དང་རྣམ་པ་གཉིས་ཀྱི་ནང་ནས་ད་དང་པོ་ཞིང་ན་གནས་པ་ནི། དེ་ནི་མཐའ་ཡས་རྒྱ་མཚོ་ཆེན་པོའི་གི་ནང་ན་ཉ་དང་ཆུ་སྲིན་དང་དོང་དང་སྦལ་བ་དང་། འབུ་སྲིན་ལ་སོགས་པ་ཁྱུང་ག་གི་སྦྲང་མ་བཞིན་དུ་གཅིག་གཅིག་ཡོད་པ་ལ། དེ་ནི་སྦྲུལ་དང་ཆུ་སྲིན་ལ་སོགས་པ་མཆེ་བ་རི་རབ་ལ་ཡང་ལན་མང་པོ་བར་དཀྲིས་པ་དང་གསུངས་པ་རེད། ད་མདོར་ན་ཅིག་རྒྱ་མཚོ་ཆེན་པོ་ལྟ་བུ་གི་ནང་ལ་ཡོད་ཚུལ། ད་འདི་སོགས་ཐམས་ཅད་ནི་གནའ་སྔ་མོ་ཅིག་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་འཕགས་པ་ཐམས་ཅད་ཀྱིས་ནི་ཤེས་ཐུབ་པ་ཅན་ཅིག་ཏུ་ཅིག་རྟོགས་ཐུབ་པ་ཅན། མི་ལ་ར་སྤྲོད་བྱེད་ཐུབ་པ་འདྲ་བོ་ཅན་ཅིག་རེད་མ་གཏོགས། སྐྱེ་བོ་སོ་སོ་སྐྱེ་བོ་ཐམས་ཅད་ཀྱིས་ནི་རྟོགས་པར་དཀའ་བ་མཐོང་བར་དཀའ་བ་ཅན་ཅིག་རེད། ད་དེ་རིང་ཁ་སང་ཅིག་ཚན་རིག་གི་འཕྲུལ་ཆས་ཡར་རྒྱས་འགྲོ་བ་དང་པར་ཆས་སྣ་ཚོགས་ཀྱི་དེ་ནི་དེ་སོགས་ཐམས་ཅད་ལྟ་རྒྱག་དུས་མདོར་ན་ཅིག་ཆུ་ཡི་རྒྱ་མཚོ་ཆེན་པོའི་གི་ནང་གཅིག་ལྟ་བུ་སོང་ན་དུད་འགྲོ་གི་རིགས་ཅན་ཟེར་ཡ་དེ་ལ་ད་འདི་ཡོད་དང་འདི་མེད་ཟེར་ནས་ཚད་ཅིག་བཟུང་དགོས་ན་རྩ་ནས་ཚད་བཟུང་རྒྱུ་མེད་མཁན་འདི་འདྲ་ཅིག་ཡོད་ད་ཟེར་ཡོད་ཤེས་སི་ཨ་བསམ་པ་འདྲ་བོ་ཅན་ཅིག་རེད། ད་དེ་ཡིན་དགོས་པའི་རྒྱུ་མཚན་དེ་ནི་དེ་ལ་བཤད་གཞི་གྱུར་པའི་གི་ལས་ཁོ་རང་ལ་མཐའ་དང་ཚད་འདྲ་ཅིག་རྩ་ནས་མེད་ཚར་དུས་ལས་ཀྱི་འབྲས་བུ་དེ་ལ་ཡང་དེ་ནི་ཚད་མེད་པ་ཅན་ཅིག་འོ་དེའི་ཐོག་ནས་རེད་ཡོང་པ་ཡིན་དུས། དེ་ནི་ཉ་བོ་ཆེ་ལ་སོགས་པ་དང་ཆུ་སྲིན་ལ་སོགས་པ་དང་དུང་དཀར་དེ་འདྲའི་གི་ལུས་ལེན་བསྡད་པ་དང་སྦལ་བ་འབུ་སྲིན་ལ་སོགས་པ་དེ་མདོར་ན་ཅིག་ང་རང་ཚོ་གི་ད་པར་རེ་གི་མཆོང་བཙོང་མཆོང་རྐྱང་རྐྱང་བཙོ་བསྡད་མཁན་གི་དེ་སྒོ་ཁ་དེ་སོགས་ལྟ་འགྲོ་ག་ན་ཧ་ལས། མཆོང་བཙོ་ཟིན་པ་དང་མཆོང་ཡོངས་སུ་བཙོ་ཟིན་པའི་གི་དེ་ནི་སྦྲང་མ་དེ་ལ་ཧ་ལས་པའི་གི་གྲངས་ཀ་བརྩིས་ན་བརྩི་སྲོལ་མེད་པ་ལྟ་བུ་ཅིག་ཡོད་རེད་བ། འོ་དཔེ་དེ་ལྟ་བུ་ཅན་གྱི་ཞིག་དེ་ད་མཐའ་ཡས་རྒྱ་མཚོ་ལྟ་བུ་གཅིག་གི་ནང་ལ་དུད་འགྲོ་གི་རིགས་ཅན་ཆེ་ཆེ་ལ་ཆེ་ཆུང་ཆུང་ལ་ཆུང་འདྲ་རྒྱ་མི་འདྲ་བཏང་སྟེ་གཅིག་གྲངས་ཀ་འདི་ལྟ་བུ་རེད་ཟེར་གི་ན་བསམ་གྱིས་མི་ཁྱབ་པ་ལབ་འདྲ་པོ་ཅིག་རྩ་ནས་ལབ་ཚོད་འདྲ་པོ་མི་ཐུབ་པ་དེ་འདྲའི་ཅན་གྱི་ཡིན་དུས། དེ་ནས་མཆེ་བ་མཆེ་བ་དེ་སོགས་ཐམས་ཅད་ལ་རིའི་རྒྱལ་པོ་རི་རབ་ཀྱི་མཐའ་ནས་ཕར་ལ་སྐོར་ར་བརྒྱབ་དུས་སྐོར་ར་དཀྲིས་སྐོར་མང་པོ་བརྒྱབ་ཐུབ་མི་ཅིག་དེ་འདྲའི་གི་ལུས་རིང་པོ་མཆེ་བའི་གི་ཚད་བསམ་གྱིས་མི་ཁྱབ་པ་དེ་འདྲའི་གི་ལས་ངན་གྱི་ལུས་བླངས་བསྡད་པ་དེ་འདྲ་ཡང་ཡོད་རེད་གསུངས་པ་རེད། ལུས་ལན་མང་པོའི་བར་དུ་དཀྲིས་པ་དང་། ཆུང་བ་ནི་རྡུལ་ཕྲན་དང་ནི་ཁབ་རྩེ་ལྟ་བུའི་གི་བར་དུ་ཡོད་ཅིང་ཆེ་ཆེ་དེ་ནི་ཆུང་ཆུང་རྣམས་ལ་ཁྱུར་མིད་བྱེད། ཆུང་ཆུང་གིས་ནི་ཆེན་པོ་རྣམས་ལ་དེ་ནི་ཐལ་བར་ཐ་མར་འབུད་ཅིང་ཟ་གསུངས་པ་ཅན་དེ་ཡིན་དུས། དེ་མདོར་ན་ཆུང་བ་ཐམས་ཅད་ལ་ནི་ཅི། རྡུལ་ཕྲན་ཕྲ་མོ་ཙམ་ཡན་ཆོད་འདི་སོགས་ཐམས་ཅད་ལ་སྲོག་དབུགས་འདི་འདྲའི་ཐོག་ད་ཟིན་དེ་ལ་འགས་རྒྱུ་འགྲོ་རྒྱུ་འདྲ། འདི་འདྲ་ཡོད་ད་ཟེར་བསམ་པ་ལྟ་བུ་ཅིག་ང་རང་ཚོ་གི་འཇིག་རྟེན་པའི་མིག་གི་ཡུལ་དུ་ལ་རྩ་ནས་མཐོང་བ་དཀའ་བ་ཅན་གྱི་དེ་འདྲའི་གི་གཟུགས་པོ་ཆུང་ཆུང་གི་ལུས་ཅན་དེ་འདྲ་བོ་ཡོད་རེད། མདོར་ན་ཆེ་ཆེ་ཐམས་ཅད་ཀྱི་ནི་ཆུང་ཆུང་རྐྱང་རྐྱང་ཁ་ཟས་ཤིག་ཆེ་ཁ་ཆུང་ཟས་ཤིག་ནི་འགྲོ་གི་རེད། ད་དུད་འགྲོ་རྣམས་ལ་གཅིག་གིས་གཅིག་ཟ་བའི་འཇིགས་སུ་བྲལ་བ་ཤོག་གསུངས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ལྟ་བུ་ཅན་གྱི་རེད། ད་གནའ་སྔ་མོ་འདྲ་ནི་དུད་འགྲོ་ཐམས་ཅད་ཀྱི་ཆེ་ཁ་ཆུང་ཟས་ཤིག་མ་གཏོགས་བྱིས་པའི་གི་མི་ཐམས་ཅད་ཞེ་དྲག་ཟ་གི་མེད་ཡིན་པ་འདྲ་འདྲ། ད་དེ་རིང་ཚ་ཁ་སང་གི་མི་ཐམས་ཅད་ཀྱི་བྱ་བ་སྤྱོད་སྟངས་ལ་ལྟོས་དགོས་ན་ཆེ་ཁ་ཆུང་ཟས་རྐྱང་རྐྱང་རེད། ད་ཀྱི་ཆེ་ཁ་ཆུང་ཟས་ཟེར་ན་ཡང་མི་སེམས་སེམས་ཁ་ལ་ཟ་དགོས་མཁན་ཅིག་དང་ཤ་ཟ་ཁྲག་འཇིབ་དགོས་མཁན་གྱི་མི་ཅིག་དང་ཨེ་ཡོད་མི་ཤེས་མི་ཡོད་མི་ཤེས། དེ་མདོར་ན་མེད་ཟེར་དགོས་ན་ཁ་ཚོན་བཅད་ཐུབ་པ་ཅིག་རེད་མི་འདུག་ཕྱིས་རྒྱལ་པོ་སྲོང་བཙན་སྒམ་པོ་གི་མ་ཎི་བཀའ་འབུམ་གྱི་ནང་སྐད་ན་མ་འོངས་ལུང་བསྟན་གྱི་སྐབས་སུ་གསུངས་པ་ན། རང་རྒྱུད་ཁ་ཟས་བྱེད་པའི་དུས་ཅིག་འོང་གསུངས་ནས་གསུངས་ཡོད་པ་ནང་གི་རང་གི་རྒྱུད་རང་གི་ཁ་ཟས་བྱེད་པའི་དུས་འོང་གི་རེད་གསུང་གི་འདུག་བ། ད་དེ་རིང་ཁ་སང་ད་ན་ནིང་ད་ལོ། ང་རང་ཚོ་སྲིད་འཛིན་གསར་པ་གི་སྒྲིག་ཁྲིམས་བདམས། དེ་ནས་དེ་བྱེད་དུས་ཕར་མེད་འགྲོ་རེད་ཟེར་གི་འདུག་མ་གཏོགས་གཅིག་པུ་ལོ་གཉིས་དང་གསུམ་གི་སྔོན་ན། དེ་ནས་ཅིག་རྒྱ་ནག་གི་ཕྱོགས་དེ་ཚོ་ཐམས་ཅད་ལ་ཧ་ལས་པའི་གི་གཞུང་བཙོང་མ་དེ་ཚོ་ཐམས་ཅད་གི་རང་གི་ལྟོ་བ་ནང་ལོགས་ལ་སྤུ་གུ་ཟླ་བ་5་རེ་6་རེ་དེ་འདྲའི་ཆགས་མ་ཟ་བར་དུ་ཉར་ཚགས་བྱས། དེའི་མཚམས་ནས་དེ་ནས་སེང་སེང་ཀ་དེ་མཐུ་ཕྱི་ལ་གླེང་། མ་ཤི་བར་དུ་ལ་སེང་སེང་ཀ་ལ་དེ་འདྲའི་མི་གཅིག་གིས་ཟོས་ན། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། ལོ་གྲངས་80་ཐམ་པ་རེད་ཚར་བའི་རྒད་པོ་ཅིག་ཟོས་ན་40་ཐམ་པ་ལྟ་བུ་ཅིག་གི་ཞེ། དེ་ནས་ད་ལ་བབ་པ་དང་ཕོ་གསར་མོ་གསར་ཆགས་ཀྱི་ཡོད་ཟེར་ཡ་འདྲ། དེ་འདྲའི་ཁྱབ་བསྒྲགས་ལོག་པ་བྱས་ནས་དེ་ལྐོག་ལྐོག་ཁ་ནས་བཙོང་མཁན་ཟ་མཁན་ཞེ་དྲག་ཡོད་རེད་ཟེར་འདི་གི་ལོ་རྒྱུས་མཐོང་ཡ་འདུག་པར་དེ་འདྲའི་མཐོང་ཡ་འདུག་འོ་དེ་འདྲ་བོ་ཅན་གྱི་ཡིན་དུས། དེ་ནས་ཅིག་ཆེ་ཁ་ཆུང་ཟད་བྱས་ནས་རང་གི་རང་རྒྱུད་རང་གི་ཟ་བསྡད་མཁན་དེ་འདྲ་བོ་ཏན་ཏན་ཡོད་ཡིན་པ་འདྲ། འོ་ད་དེ་སོགས་ཐམས་ཅད་ཀྱི། ལུས་རྟེན་མི་གི་ལུས་རྟེན་འདྲ་བོ་ཅན་གྱི་རེད། ད་ཕ་བ་མི་མ་རེད་ཟེར་ལོ་མ་རེད། མ་ཡང་མི། ཡང་མི་མ་རེད་ཟེར་རྒྱུ་མེད་པ་ཅན་གྱི་ཡིན་དུས་འདི་མི་ནི་རེད་ཟེར་དགོས་པ་ཅན་གྱི། དེ་ནི་དོན་གྱི་ལས་སྟངས་ནི་འདི་ད་བདུད་དང་སྲིན་པོ་ཟེར་ཡ་དེ་ཁ་རྩང་གོང་ནས་ང་རང་ཚོ་ཡི་དྭགས་ཀྱི་ཁོངས་སུ་གཏོགས་བསྡད་པ་ཅན་གྱི། དེ་ནི་འདྲེ་སྲིན་པོ་རྒྱ་འགོང་མ་མོ་ཐེ་རང་འོ་བཟའ་བ་ཤ་མ་གཏོགས་མི་ལོང་གི། བཏུང་བ་ཁྲག་མ་གཏོགས་མི་འཇུ་མཁན། འོ་དེ་ལྟ་བུའི་གི་ལུས་རྟེན་མང་པོ་ཅིག་ཡོད་ཚུལ་གསུངས་བཞག་པ་ད་དེ་འདྲའི་འདྲ་བོ་ཅན་གྱི་ལུས་ལེན་འོང་དུས་དུས་ཚོད་དེ་འདྲའི་འདྲ་བོ་ལ་བབ་བསྡད་པ་ཅིག་དེ་འདྲ་ཡིན་དུས་དེ་ཆེ་ཁ་ཆུང་ཟད་བྱེད་མཁན་མང་པོ་ཞེ་དྲག་རེད། དེ་ཁྱད་པར་དུ་དེ་རིང་ཁ་སང་མི་ནང་གི་སྤྱོད་ལམ་ལྟོས་ཤོར་བ་ཡིན་ན་ཅི་སྟེ་རྒྱུ་ཟས་དཔལ་འབྱོར་གྱི་ཐད་ལ་བསམ་བློ་བཏང་ན་ནི་ད་ཟ་ཐུབ་ཚད་ཐམས་ཅད་ཀྱི་སྣ་དང་མི་རྒྱུ་དང་སྣ་གཉིས་པོ་དེ་མཉམ་ཟ་བྱེད་ཀྱིན་བྱེད་ཀྱིན་བྱས་ནས་དེ་ནས་ཀྱི། སུས་སུ་ལ་ཡིད་ཆེས་ཚད་ཐམས་ཅད་ཟ་རེས་རྐྱང་རྐྱང་བྱས། དེ་ནས་མིང་རྐྱང་རྐྱང་ཕུག་རེས་བྱས་ནས་དེ་རིང་ཁ་སང་བསྡད་ཡོད་རེད། ཚོང་པ་སྐད་གྲགས་ཅན་ཡིན་ཟེར་མི་ཅན། རྫས་ས་ཅི་ཞིག་ཡིན་ཟེར་མི་དེ་མི་རྒྱུ་རྐྱང་རྐྱང་གི་ཚ་ཚད་རྐྱང་རྐྱང་རྩེ་རྩེ་བྱས། སྣ་དང་མི་རྒྱུ་གཉིས་དེ་མཉམ་ཟ་རྐྱང་རྐྱང་བྱེད་རེས་བྱས། ང་རང་ཚོ་བོད་པ་གི་ང་རང་ཚོ་བོད་པ་ཚང་གི་ནང་ལོགས་ལས་རྒྱུ་འབྲས་རྐྱང་རྐྱང་ཁ་ལ་བཤད་མཁན། གང་གི་ཡ་གི་གི་རྒྱལ་བ་ཐམས་ཅད་མཁྱེན་པ་དེ་བཟང་དེ་ལ་མ་གི་དྭ་ཕྲུག་འཐེན་དགོས་ཚ་ཡན་ཆོད་ལ་ཕར་བཤད་བརྗོད་ཐུབ་མི་ཅན། ཕར་ལ་ལྷ་བྱ་ལྷོ་བསྟན་བྱེད་ཐུབ་མི་ཅན་རྐྱང་རྐྱང་། རང་གི་འགྲོ་ཚུལ་འདུག་ཚུལ་བསམ་བཏང་ན་དུད་འགྲོ་དངོས་གནས་ཀྱི་སྤྱོད་པ་བྱས་ནས་ད་ཅི་ཆེ་ཁ་ཆུང་ཟད་ཞིག་ཟ་རྒྱུ་མ་རག་ན་མ་གཏོགས། དེ་ནས་རག་ཚད་ཐམས་ཅད་དེ་ཡར་ཟ། མི་རྒྱུ་དང་རང་གི་སྣ་ལས་རྒྱུ་འབྲས་ངོ་ཚ་བཀའ་དྲིན་ཐམས་ཅད་མཉམ་ཟ་བྱས་ནས་དེ་འགྲོ་འདུག་མི་ཅན། དུད་འགྲོའི་ངང་ཚུལ་ཅན་གྱི་མཐོ་རིས་མིའི་ལུས་རྟེན་རྣམ་པར་སྣང་ལྡན་པ་ཅན་དེ་འདྲ་ད་བསམ་གྱིས་མི་ཁྱབ་པ་བརྗོད་ཀྱིས་མི་ལོངས་པ་ལྟ་བུ་དེ་འདྲ་ཡོད་རེད། མི་ལ་རྐྱང་རྐྱང་མཛུབ་བཙུགས་བསྡད་པ་དེ་ཕན་ཐོགས་མ་རེད། རང་གི་མཛུབ་རང་ལ་ཡོད་ན་ཚུར་གཅིག་བཙུགས་ན་ང་རང་ཚོ་བོད་པ་ཚང་གི་སྤྱོད་ལམ་ཞིག་དང་དེ་འདྲ་དེ་འདྲ་ཅིག་ཐུག་བསྡད་ཡོད་རེད། དེ་ནས་ལས་དེ་འདྲ་བྱས་པའི་གི་འབྲས་བུ་རྣམ་སྨིན་དེ་སུ་གཅིག་ཡིན་འདུག་འགྲོ་རོགས་བྱེད་མ་རེད། བོད་པ་ཚང་གི་ལས་དེ་བོད་པ་ཚང་གི་མྱོང་རྒྱུ་གི་འབྲས་བུ་རང་རེད་མ་གཏོགས་བྱས་པའི་གི་ལས་དེ་བོད་པ་ཚང་གི་ཞིག་འབྲས་བུ་རྒྱལ་ཁབ་གཞན་དག་ཅིག་དང་མི་རིགས་གཞན་དག་ཅིག་གི་མྱོང་དགོས་ན། མྱོང་དགོས་སྣང་ཤར་ན་ཡང་ཧ་ལས་པའི་གི་འོ་ཧམ་པ་ཆེ་བ་རེད། རེ་བ་བརྒྱབ་ན་ཡང་རེ་བ་སྟོང་ཟད་རེད། ཚད་ལས་བརྒལ་བའི་རེ་བ་དེ་འདྲ་འོང་རྒྱུ་ཅི་ཡོད་མ་རེད། རྒྱུ་མཚན་དེ་ཚོ་ཐམས་ཅད་ཀྱི་ཐོག་ལ་ཡང་རང་རང་སོ་སོས་རང་རང་སོ་སོ་ལ་ཞིབ་འཇུག་བྱེད་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་མ་གཏོགས། དུད་འགྲོ་གཅིག་པོར་མ་གཏོགས་ཆེ་ཁ་ཆུང་ཟད་མི་བྱེད་པའི་ངེས་པ་མི་འདུག་ཆེ་ཁ་ཆུང་ཟད་བྱེད་ཚད་ཐམས་ཅད་དུད་འགྲོ་ཁོ་ན་ཡིན་པའི་ངེས་པ་ཡང་འོ་མི་འདུག་འོ་དེ་ལྟ་བུ་ཞིག་ཅིག་རེད་འདུག་ཆེ་ཆེ་ཆུང་ངུ་ནི་ཟ་ཞིང་ཆུང་ཆུང་ནང་གི་ཡང་དེ་ནང་གི་ཞིག་ནི་ཆེ་བ་ཐམས་ཅད་ཀྱི་ཁ་དང་མིག་དེ་ནང་ཐམས་ཅད་ལ་ཚོང་བཅའ་ས་ཞིག་ཚོང་བཅའ་བ་པོ་དེ་དག་ཐམས་ཅད་ལུས་རྡུལ་ཕྲན་ཙམ་མ་གཏོགས་མེད་མི་གཅིག་གི་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་གི་ལུས་མགོ་མཇུག་བར་གསུམ་ལ་དེ་ནི་ཤ་ཟ་ཁྲག་འཇིབ་དེ་འདྲ་ཞིག་ནས་ཡང་ཟ་མཁན་མང་པོ་བསམ་གྱིས་མི་ཁྱབ་པ་རེད་གསུངས་པ་རེད། ད་དེ་ནི་ཐམས་ཅད་ཡོད་ཡོད་པ་རེད། ཤེས་ཤེས་པར་བ་ཡང་འབད་ཞིག་ཟ། སྲོག་ཆགས་ཆེ་བ་རེ་རེ་གི་ལུས་ལ་ཆུང་བ་དུ་མས་ཀྱི་ཚོང་བཅའ་ནས་ཟས་སུ་བྱས་པ་དང་། གླེན་པར་ཉི་མ་མི་འཆར་བའི་གི་གནས་སུ་ནི་ཤེས་པས་ན་རང་གི་ཡན་ལག་དང་ཉིང་ལག་ལ་སོགས་པ་ཐམས་ཅད་ཕར་བརྐྱངས་པ་ཚུར་བསྐུམ་པ་བྱས་པ་ཙམ་ཡང་མི་མཐོང་བ་ཤིན་ཏུ་སྡུག་བསྔལ་གྱི་དེ་འདྲ་བ་ཡོད་རེད་གསུངས་པ་ཅིག་དེ་ཡིན་དུས། དེ་སྲོག་ཆགས་ཆེ་བ་རེ་རེ་གི་ལུས་ལ་ཆུང་བ་ཁྲི་ཕྲག་འབུམ་ཕྲག་ལྟ་བུ་གི་ཚོང་བཅའ་ས་བྱས་པའི་གི་གནས་ཁང་ཡང་བྱས། ཁ་ཟས་ཀྱི་བྱས་ནས་ཤ་ཁྲག་ཐམས་ཅད་ཟ། བཟའ་བ་ཟས་ཀྱི་ཤ་ལ་ཟ། བཏུང་བ་ཁྲག་ཡོངས་སུ་འཇིབ་ནས་བཟའ་བཏུང་གི་བེད་སྤྱོད་ཡང་དེ་བཏང་ནས་དེ་འདྲའི་བསྡད་མཁན་བསམ་གྱིས་མི་ཁྱབ་པ་རེད་གསུངས་རེད། དེ་གླེན་པར་གྱི་ཉི་མ་མི་འཆར་བ་གསུངས་འདུག་རྩ་དེ་རྩ་ཁ་བྱང་སྟེང་གི་ཕུག་པ་བྲོས་ཐབས་མེད་གསུངས་པ་ནང་གི་ཅན་གྱི་ཁ་བྱང་དུ་བཀོག་བསྡད་པ་ལྟ་བུ་དེ་སོགས་ཐམས་ཅད་ད་གླིང་གི་ཉི་ཟླའི་གར་ཚེ་གི། ནང་གི་ཉི་ཟླ་གཉིས་པོ་དེ་གི་གླིང་བཞི་ཡོངས་སུ་གསལ་བའི་གི་ནུས་པ་ཡོད་རེད་དེ། ཁ་བྱང་བསྟན་གྱི་ཕུར་བུ་ནང་ལོགས་ལ་དེ་ནི་ཉི་མ་དང་ཟླ་བ་འཆར་བའི་གི་དུས་སྐབས། ཉི་མ་དང་ཟླ་བ་གཉིས་ཀྱི་གསལ་འགྲིབ་ཀྱི་གསལ་བའི་གི་དུས་སྐབས་ཙམ་ནི་མེད་པ། འོ་དཔེ་དེ་ལྟ་བུ་གསུངས་བཞག་པ་ནང་བཞིན་བྱས་ཏེ་དེ་འདྲའི་གི་མི་ཚེ་གཅིག་ལ་ཉི་མ་དང་ཟླ་བའི་གི་སྣང་སྒྲོན་ཙམ་ཡང་འཆར་རྒྱུ་མེད་ས་གི་གནས་རིགས་མུན་ཁུང་ལྟ་བུ་དེ་འདྲའི་ནང་ལོགས་ལ་བཤད་ནས། རང་གི་རྐང་ལག་ཐམས་ཅད་ཕར་བརྐྱང་གི་ཡོད་ན་འདྲ། ཚུར་བསྐུམ་གི་ཡོད་པ་དེ་ཙམ་ཡང་ག་རེ་བྱེད་ཀྱི་ཡོད་པ་རང་གི་བྱ་བ་རང་གིས་མི་མཐོང་པ་ལྟ་བུ་དེ་འདྲའི་མུན་ནག་ནང་ལོགས་ལ་ཡང་སྐྱེ་བ་བླངས་ནས། དེ་ནི་བསྐལ་པ་ནས་བསྐལ་པ་ལྟ་བུ་དང་། འོ་ལོ་རབས་ནས་ལོ་རབས། ཟླ་བ་ནས་ཟླ་བ་བྱས་ནས་ཡང་དེ་ནི་སྡུག་བསྔལ་ཉམས་སུ་མྱོང་དགོས་མཁན་དེ་འདྲའི་གི་རིགས་ཅན་ཡང་མཐའ་ཡས་པ་ཅན་གྱི་རེད་གསུངས་པ་རེད། སྡུག་བསྔལ། དེ་བླུན་ཞིང་གཏི་མུག་པས་ནི་སྤང་བླང་གི་ནི་གནས་ཐམས་ཅད་ལ་ནི་རྨོངས་ཏེ་ནི་སྡུག་བསྔལ་མུ་མཐའ་མེད་པའི་གི་གནས་སུ་སྐྱེ་བ་ཡིན་གསུངས་པ་རེད། ད་ཁ་སང་དམྱལ་བ་ལ་སྐྱེ་ཞིང་སྤྱོད་པའི་གི་རྒྱུ་གི་ཐུན་མོང་མང་པོ་དེ་ནི་ཞེ་སྡང་གིས་ཀུན་ནས་བསླངས་པའི་སྲོག་གཅོད་ཀྱི་སྡིག་པ་དེ་ཡིན་གསུངས་པ་ལྟ་བུ་དང་། དེ་ནང་གི་གཅིག་གི་ཡི་དྭགས་ལ་སྐྱེ་ཞིང་སྤྱོད་པ་དེ་ཉོན་མོངས་དེ་ནི་སེར་སྣ་དང་འཇུག་སྒྲིབ་གཉིས་པོ་གི་རྒྱུ་ལ་བརྟེན་ནས་དེ་ནི་ལས་བསགས་པའི་གི་སྡིག་པ་དེ་ལ་བརྟེན་ནས་དེ་སྐྱེ་དགོས་པ་ཅན་གྱི་འབྲས་བུ་ཡིན་གསུངས་པ་ལྟ་བུ་དང་། དེ་ནང་གི་གཅིག་གི་ད་རིགས་དྲུག་གི་ནང་ནས་ངན་སོང་གསུམ་པ་དུད་འགྲོ་གི་གནས་རིས་འདི་སྐྱེ་ཞིང་སྤྱོད་པའི་གི་རྒྱུ་ལས་ཉོན་མོངས་པ་དེ་ནི་གཏི་མུག་གསུངས་བཞག་པ། གཏི་མུག་མ་རིག་པ་ཁོ་ནས་གི་རྒྱུ་བྱས་པ་དེ་བྱུང་བཞག་པ་ཤ་སྟག་ཡིན་པའི་རྒྱུ་མཚན་གྱིས་དུད་འགྲོ་གི་རིགས་ཅན་གྱི་ཡིན་ནས་བཟུང་དེ་ལ་ད་ལྐུགས་པ་ཡིན་པས་ཁྱབ་པ་དང་། བླུན་པོ་ཡིན་པས་ཁྱབ་པ་དང་། སྤང་བླང་དཀར་ནག་གི་དོན་རྟོགས་པར་བྱེད་པའི་གི་དེ་ནི་ཤེས་རབ་མེད་པ་དང་། མཐོང་བ་བྱེད་པའི་གི་སྤྱན་གྱི་ཡེ་ཤེས་དང་ཤེས་རབ་ཀྱི་མིག་མེད་པ་ལྟ་བུ་དེ་འདྲའི་གི་བླུན་རྨོངས་བཀོལ་སྤྱོད་ཀྱི་སྡུག་བསྔལ་ཉམས་སུ་མྱོང་མཁན་ཡིན་པས་ཁྱབ་པ་འདྲ་བོ་དེ་འདྲའི་ཅིག་རེད་གསུངས་རེད། ཧ་ཅང་གི་བླུན་པོ། ཧ་ཅང་གི་གཏི་མུག་ཆེན་པོ། མ་རིག་པའི་གི་རྒྱུ་ལ་སྐྱེ་དགོས་པ་ཅིག་ཡིན་པའི་རྒྱུ་མཚན་གྱིས། སྤང་བྱ་འདི་རེད་སེམས་པའི་གི་གཅིག་མི་དགེ་བཅུ་པོ་ཐམས་ཅད་ཀྱི་རང་གིས་ཤེས་གི་མ་རེད། རོགས་ཀྱིས་ཤེས་གི་མ་རེད། བསྟན་མཁན་གྱིས་ཀྱང་ཡང་གོ་གི་མ་རེད། དེ་གི་དཔེར་ན་བ་ཕྱུགས་དུད་འགྲོ་ཅིག་དང་དེ་འདྲའི་ཅིག་གི་མགོ་ལ་བསྡད་ནས་ཅིག་དབང་བསྐུར་ལུང་བསྟན་ཆོས་བཤད་བསྡད་ན་ཚིག་གཅིག་ཀྱང་ཤེས་གི་མ་རེད། དཔེ་དེ་ལྟ་བུ་ཅན་གྱི་རེད་གསུངས། སྤང་བླང་གི་གནས་ཐམས་ཅད་ལ་རྨོངས་ཏེ། དེ་ནི་དེ་རྨོངས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཅིག་དཀར་པོ་དགེ་བའི་ཆོས་ཅིག་བསགས་དགོས་བསམ་ན་ཡང་ཁོས་བསགས་ཤེས་ཀྱི་མ་རེད། ཁོས་ཅི་བྱས་ཚད་ཐམས་ཅད་ལུས་དང་ངག་དང་ཡིད་གསུམ་གྱི་བྱ་བ་བྱས་ཚད་ཐམས་ཅད་དེ་སྡིག་པ་མི་དགེ་བ་ཁོ་ནའི་སྣེ་པོ་མ་གཏོགས་ནས་ཤེས་ཀྱི་མ་རེད། མི་དགེ་བའི་གི་ལས་ཀྱི་སྣེ་པོ་ཇི་ལྟར་རང་གི་རྒྱ་ཚད་ཐམས་ཅད་ཀྱི་འབྲས་བུ་སྡུག་བསྔལ་མནར་མེད་པ་དེ་རང་གིས་རང་ལ་སྤྱོད་དགོས་པ་སྣེ་པོ་ཤ་སྟག་བྱེད་དུས། དུད་འགྲོ་གི་ལུས་རྟེན་དེ་ལ་ཚེ་གཅིག་འཕོས་ན་ཡང་འོག་མ་ཡི་དྭགས་དང་དམྱལ་བ་ལ་སོགས་པ་ལ་མཐོ་མཐོ་དམའ་དམའ་ཟག་འགྲོ་རྒྱུ་ཅིག་མ་གཏོགས་ཅིག་པའི་ཡར་འགྲོ་བའི་གི་གོ་སྐབས་དང་དེ་ནི་དེ་དུས་སྐབས་འདྲ་བོ་བོར་ཟིན་པ་ཅིག་སྐལ་བ་ཤོར་ཟིན་པ་ཅིག་དེ་འདྲ་རེད་གསུངས་རེད། སྡུག་བསྔལ་མུ་མཐའ་མེད་པའི་གི་གནས་སུ་སྐྱེ་བ་ཡིན་གསུངས་རེད། དེ་ནང་གི་ཁ་འཐོར་བའི་གི་དུས་ནི་དུད་འགྲོ་ལྷ་དང་མི་ཡི་ཡུལ་ན་ཡོད་པ་རྣམས་ཀྱང་། དེ་ནི་བླུན་རྨོངས་ལ་བླུན་རྨོངས་དང་བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་སྤྱོད་ཀྱི་རེད་གསུངས་རེད། དེ་ནི་ད་ཁ་འཐོར་བའི་གི་འགྲོ་བ་གསུམ་གི་ད་གཞན་ན་གནས་པ་ཟེར་གི་དེ་ཆུ་གི་གཞན་ན་གནས་པ་དང་ས་འོག་གི་གཞན་ན་གནས་པ་གི་འབུ་སྲིན་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དེ་ནི་དེ་བསྟན་ཏེ་ད་བསྡུས་བསྡུས་ཙམ་གྱི་རེད། དེ་ཁ་འཐོར་བ་ཟེར་ཏེ་ད་ཁར་འཐོར་ནས་དེ་གནས་བསྡད་ཡོད་རེད། ཁ་ཤས་མི་དང་མཉམ་དུ་འགྲོ་གི་ཡོད་རེད། དེ་ཡིན་ན་འགྲོ་ས་གི་གནས་གཅིག་པ་ཡིན་ན་འགྲོ་མཁན་དེ་མི་དང་འགྲོ་བའི་གི་འཚོ་བ་བདེ་སྡུག་ལ་སོགས་པ་ཁ་ཁ་སོ་སོ་རེད་བསྡད་ཡོད་རེད། དེ་ནང་གི་གཅིག་གི་གནས་རིས་དེ་ནི་ལྷ་ཡི་ཡུལ་དུ་གཅིག་འདོད་ཁམས་རིགས་དྲུག་གི་གནས་རིས་ལ་སོགས་པ་དེ་འདྲའི་ལ་སྐྱེ་ས་ལྷ་ཐམས་ཅད་དང་མཉམ་དུ་སྐྱེ་མཛད་པའི་ས་གནས་གཅིག་དེ་ས་གཞི་དེ་འདྲའི་གཅིག་ཡིན་ན་ཡང་དེ་ནི་སྐྱེ་རྒྱུ་ཅན་གྱི་ལྷ་དང་ཡང་དུད་འགྲོ་གཉིས་སྣང་ས་བཞིན་དུ་ཁྱད་པར་ཡིན་དུ་ཡིན་རེད། ལས་དེ་ལ་བརྟེན་ནས་སྐྱེ་དགོས་པའི་གི་ལུས་ཁ་ཁ་ཡིན་པ་ནང་བཞིན་ཅན་གཅིག་གི་བདེ་སྡུག་གི་ཚོར་བ་ཡང་དེ་ནི་བསམ་གྱིས་མི་ཁྱབ་པའི་ཁ་ཁ་སྣང་ས་བཞིན་གྱི་ཁྱད་པར་ཡོད་དགོས་པ་དེ་ལྟ་བུ་ཡིན་དུས། དེ་ནི་ཁ་འཐོར་བའི་དུད་འགྲོ་ཟེར་མཁན་དེ་དང་ལྷ་ཡུལ་དང་མི་ཡུལ་དང་མི་དང་ལྷ་དང་མཉམ་དུ་ལ་ཡོད་པ་རྣམས་ཀྱང་། དེ་ནི་ལྷ་དང་མི་དང་ཅི་འདྲ་རྒྱུ་ཅི་ཡོད་དེ་གོ་ལ་བླུན་ཞིང་རྨོངས་པའི་གི་བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་འདས། མི་ཡུལ་ཡོད་ཚད་ཀྱི་དུད་འགྲོ་ཐམས་ཅད་ད་མི་ཐམས་ཅད་ཀྱི་དེ་ནི་ཅི་ད་རང་གི་སྒོ་ཟོག་སྒོ་རྟ་ཡིན་པའི་ཐམས་ཅད་ནི་རང་གི་བེད་སྤྱོད་ཐུབ་ཐུབ། བེད་སྤྱོད་གཏོང་ཅི་ཐུབ་བྱས་ནས་དེ་བེད་སྤྱོད་མེད་པའི་གི་དུས་ས་རྒས་ཤིང་འཁོགས་པའི་དུས་སུ་བཙལ་དེ་ནི་ཕར་བསད་ཡར་ཟ། པགས་པ་ཡར་གོན་སྤུ་བཏོག་འོ་བེད་སྤྱོད་དེ་གཏོང་འགྲོ་བཞག་རྒྱུ་ཅིག་ཁ་བརྡ་རེད། རང་གི་སྒོ་རྟ་སྒོ་ཟོག་གི་དབང་དུ་མ་གྱུར་པ་དེ་དག་ཐུན་མོང་གི་བཀོལ་སྤྱོད་ཀྱི་གནས་སྐྱོབ། འོ་གླ་བ་རེད་དགོ་བ་རེད་དེ་སོགས་ཐམས་ཅད་ཀྱི་གཅན་གཟན་སྟག་གཟིག་ལ་སོགས་པ་ཐམས་ཅད་ནི་མཐོང་མ་ཐག་ནས་བཟུང་དུ་དགྲ་ཟླ་ཁོ་ན་སྣང་བའི་གི་ཚོར་སྣང་བྱས་ནས་དེའི་སྟོབས་ཀྱི་སྒོ་ནས་སྲོག་གཅོད་དབུགས་ལེན། འོ་ཡོད་པའི་རྒྱས་དེ་དེ་ལྟ་བུའི་གི་སྡུག་བསྔལ་འབའ་ཞིག་པ་ལ་སྤྱོད་དགོས་པའི་དེ་འདྲའི་གི་གནས་རིགས་དེ་བཤད་དགོས་པ་ཤ་སྟག་རེད་འདུག་རེད་སོང་རེད། འཇིག་རྟེན་མི་ཡུལ་ཡོད་པའི་གི་འོ་དུད་འགྲོ་རིགས་ཅན་ཡིན་ནའང་དེ་ལྟ་བུ་ཡིན་དུས་ཧ་ཅང་གི་རློམ་ཟིན་པ་དང་ཧ་ཅང་གི་རྨོངས་ཟིན་པའི་རྒྱུ་མཚན་གྱི་སྒོ་ནས་དེ་ལྷ་ཡུལ་ཡོད་པ་ཐམས་ཅད་ལྷ་ཐམས་ཅད་ཀྱི་བེད་སྤྱོད་བཀོལ་རྒྱུ་ཁོ་ན་རེད། ཁོ་ལ་རང་དབང་ནི་ཡོད་མ་རེད། འོ་ད་ཁོ་རང་གི་ལས་དང་ལུས་ལ་རང་དབང་མེད་པ་མ་ཟད་པ་ཀྱི་རང་གི་ཚེ་དང་སྲོག་ལ་ཡང་དེ་ནི་རང་དབང་རྩ་ནས་མེད་པ་ཅན་གྱི་བེད་ཡོད་པའི་དུས་སུ་ལ་རྟ་མགོ་ཆོད་ན་རྟ་མགོ་ཞིག་རྟ་ཞིག་ཁྱི་མགོ་ཆོད་ན་ཁྱི་ཞིག་འོ་ད་རྟ་མགོ་མི་མགོ་ཁྱི་མགོ་གང་ཡང་མི་ཆོད་པའི་དུས་ལ་དེ་ཕར་བསད་ཡར་ཟ། འོ་ཡ་པགས་པ་གན་འགྲོ་འགྲོ་གི་ཅིག་དེ་ལྟ་བུ་ཅན་གྱི་རེད་བསམ་རེད། བཀོལ་སྤྱོད་ཀྱི་སྡུག་བསྔལ་ཁོ་ན་ལ་སྤྱོད་དགོས་པ་ཅིག་ཤ་སྟག་ཡིན་དུས་འཚོ་བ་ཉམས་སུ་མྱོང་རྒྱུ་ནི་སྡུག་བསྔལ་འབའ་ཞིག་པ་མ་གཏོགས་ནི་མེད་པ་རེད་གསུངས་པ་རེད། དེ་ནས་ཁྱད་པར་དུ་ད་ང་རང་ཚོ་གི་འཇིག་རྟེན་མིའི་གི་ལུང་པ་དང་མིའི་ས་གཞི་མིའི་གནས་རིགས་མཉམ་དུ་བཤད་དགོས་རྒྱུ་ཅན་གྱི་དེ་ནས་དུད་འགྲོ་དེ་ཚོ་ཐམས་ཅད་ནི་གསུངས་རེད། ཁྱད་པར་མི་ཡུལ་གྱི་ནི་དུད་འགྲོ་ནི་མིའི་བདག་ཏུ་མ་བཟུང་བའི་གི་རི་དྭགས་ལ་སོགས་པ་རྣམས་ལ་ནི་འཇིགས་སྐྲག་གི་སྣང་བ་ཁོ་ན་ལ་སྤྱོད་གསུངས་པ་རེད། ད་ཅིག་ལས་བཟང་ངན་ཅིག་གི་སྒོ་ནས་རིགས་དྲུག་གི་དེ་ལྷ་ཐམས་ཅད་མཐོང་མ་ཐག་ནས་བཟུང་སྟེ་ལྷ་མ་ཡིན་ཐམས་ཅད་ཟིལ་གྱིས་མནན་འགྲོ་གི་རེད། སྐྲག་འགྲོ་གི་རེད། འཇིགས་སྐྲག་གི་སྣང་བ་ཚོར་སྣང་དེ་རང་གིས་ཤེས་ཡོང་རེད། ཁོ་བྱེད་ཀྱིན་བཅུག་པའི་ལས་ཀྱི་དཀར་པོ་དགེ་བ་དེ་ཤུགས་ཆེ་བའི་རྒྱུ་མཚན་རེད་བ། དེ་ནང་གི་ལྷ་མ་ཡིན་གྱི་གང་ཟག་ཅིག་མི་ཐམས་ཅད་ཀྱིས་མཐོང་སོང་ན། འོ་མི་ཐམས་ཅད་རང་བཞིན་གྱིས་ཟིལ་གྱིས་མནན་འགྲོ་གི། རང་བཞིན་གྱིས་མི་ཐམས་ཅད་ཀྱི་སེམས་ནང་ལ་འཇིགས་སྐྲག་གི་སྣང་བ་ཆགས་ཡོང་གི་རེད། འོ་དེ་ནང་གི་ལས་བཟང་ངན་ལ་ལྟོས་པའི་རྒྱུ་མཚན་གྱིས་མི་ཐམས་ཅད་དེ་མཐོང་མ་ཐག་ནས་བཟུང་སྟེ་དུད་འགྲོ་བཟང་པོ་དུད་འགྲོ་ཆེན་པོ་འཇིགས་པ་རྔ་མ་སྟག་གཟིག་དང་འདྲ་ལ་ཅིག་ད་དཔའ་བོ་གི་གཏུམ་པོ་གི་སྟག་ལ་སོགས་པ་དང་གཟིག་དང་སེང་གེ་ལ་སོགས་པ་ཡིན་ཀྱང་འདྲ། སྟོབས་ཆེན་གྱི་གླང་པོ་ལྟ་བུ་ཅིག་ཡིན་ན་འདྲ། ཁོ་ལས་བཟང་ངན་ཤོར་ཚར་དུས་སྒང་ལ་མིའི་འགྲོ་བ་དེ་མིག་གིས་མཐོང་མ་ཐག་ཏུ་མིག་སྐད་གོ་བ་བཏང་ནས་བཟུང་དེ་ལ། འཇིགས་ཤིང་སྐྲག་པའི་གི་གནས་སུ་གྱུར་ནས་དེ་འཇིགས་སྐྲག་གི་གནས་སུ་གྱུར་པ་འོ་དེ་ལྟ་བུ་ཅན་གྱི་རེད། དུད་འགྲོ་ཐམས་ཅད་ཡི་དྭགས་ཀྱིས་མཐོང་མ་ཐག་ནས་བཟུང་སྟེ་ཡི་དྭགས་ཐམས་ཅད་དུད་འགྲོ་རིགས་ཅན་ལ་སྐྲག་གིས་བྲོས་པ་ཅན་གྱི་རང་བཞིན་རེད། ཁོ་རང་ལས་བཟང་ངན་ཤོར་ཚར་བའི་རྒྱུ་མཚན་རེད། དེ་གོང་མ་གོང་མ་ལ་ལྟོས་ནས་འོག་མ་འོག་མ་ཐམས་ཅད་འཇིགས་སྐྲག་གི་གནས་སུ་གྱུར་པ་ལྟ་བུ་དེ་འདྲས་རེད། འོ་གོང་མ་གོང་མ་ལ་ལྟོས་དགོས་པའི་གི་གཅིན་སྐྱག་ཐམས་ཅད་འོག་མ་འོག་མ་ཐམས་ཅད་ཀྱི་ལས་ཀྱི་སྟོབས་ཀྱི་སྒོ་ནས་ཁ་ཟས་དང་བཏུང་བ་གི་མཆོག་ཏུ་གྱུར་པ་རེད་རྒྱུ་རེད། དཔེར་ན་ལྷ་ཐམས་ཅད་ཀྱི་གཅིན་དང་སྐྱག་པ་ཐམས་ཅད་དེ་ལྷ་མ་ཡིན་དང་མི་ཐམས་ཅད་ཀྱི་རག་ན་བཟའ་བའི་གི་ཟས་རྣམས་ཀྱི་གཙང་མ་དག་ཤོས། བཅུད་དང་ལྡན་པ་ཅིག་བཏུང་བ་ནང་གི་མཆོག་ཏུ་གྱུར་པ་དང་ལྷ་ཡི་གཅིན་པ་ལྟ་བུ་དེ་ཚོ་བདུད་རྩི་ཡིན་ཟེར་བཤད་རྒྱུ་ཡོད་རེད། འོ་དེ་ལྟ་བུ་ཅིག་གི་ལྷ་མ་ཡིན་ཐམས་ཅད་ཀྱི་གཅིན་སྐྱག་ཐམས་ཅད་མི་ཐམས་ཅད་ཀྱི་ཁ་ཟས་གྱུར་དགོས་པ་དང་མི་ཐམས་ཅད་ཀྱི་གཅིན་སྐྱག་ཐམས་ཅད་ཡིན་ན་ཡང་དུད་འགྲོ་ཐམས་ཅད་ཀྱི་ཁ་ཟས་དུ་གྱུར་དགོས་པ། དུད་འགྲོ་ཐམས་ཅད་ཀྱི་ཁ་ཟས་ཐམས་ཅད་ག་གཅིན་སྐྱག་དེ་འདྲའི་ག་དེ་རག་ན་ཡི་དྭགས་རྣམས་ཀྱི་ཁ་ཟས་གཙོ་བོ་དེ་འདྲ། དེ་རྣམས་ཐམས་ཅད་ལས་གང་བོ་བཟང་ངན་དུས་རྒྱུ་མཚན་དེ་ལ་ཤོར་སོང་པའི་རྒྱུ་མཚན་གྱི་སྒོ་ནས་གོང་མ་གོང་མ་ལ། ཀྱི་འཇིགས་སྐྲག་གི་གནས་ཡིན་པ། གོང་མ་གོང་མའི་གི་སྡུག་རིགས་བཙོག་རིགས་ཀྱི་ཟས་ཐམས་ཅད་དེ་འོག་མ་འོག་མ་ཐམས་ཅད་ཀྱི་གཙང་དག་ཤོས་བཟང་ཤོས་ཡག་ཤོས་ཁ་ཟས་རྒྱག་དགོས་ཀྱི་གནས་གྱུར་འགྲོ་གི། དེ་སོགས་ཐམས་ཅད་ལས་ཀྱི་གོ་རིམ་བཞིན་དུ་འོང་འདུག་གི་རེད། སུ་གཅིག་གིས་དེ་ལ་བཀོད་འགོག་བྱེད་དགོས་རྒྱུ་གོ་རིམ་སྒྲིག་ཏུ་མི་ཡོད་མ་རེད། ལས་ཁོ་རང་ལ་རང་ཆས་ཀྱི་བཟང་ངན་ཤོར་ཚར་དུས་དེ་གི་འབྲས་བུར་སྤྱོད་མཁན་ཐམས་ཅད་དེ་བཟང་ངན་གང་བོ་དེ་འདྲ་ཞིག་ཤོར་འགྲོ་རྒྱུ་ཅིག་དེ་ལྟ་བུ་ཅན་གྱི་རེད། དེ་ཡིན་པའི་རྒྱུ་མཚན་གྱིས་འཇིག་རྟེན་མི་ལ་ཡོད་དགོས་པའི་གི་གཅན་གཟན་རི་དྭགས་ལ་སོགས་པ་ཐམས་ཅད་ད་མི་འདི་མཐོང་མ་ཐག་ནས་བཟུང་དེ་ལ་སྐྲག་ཅིང་རང་གི་སྲོག་དང་ཚེ་སྲོག་གི་དབང་པོ་ཐམས་ཅད་ཤོར་འགྲོ་བའི་གི་དེ་ནི་དོགས་པ་འཇིགས་སྐྲག་བྱས་ནས་དེ་ནི་སྐྲག་སྔངས་མི་ཤེས་པའི་གི་ད་སྟོབས་ཆེན་གྱི་གླང་པོ་ཡིན་དང་འདྲ། རྔ་མ་མཐུ་དང་ལྡན་པའི་གི་སྟག་གཟིག་ལ་སོགས་པ་དེ་སོགས་ཐམས་ཅད་སེང་གེ་ལ་སོགས་པ་ཡིན་ཀྱང་དེ་ནི་སྐྲག་དགོས་པ་དང་བྲོས་དགོས་པ་དེ་འདྲའི་གི་འཇིགས་སྐྲག་གི་སྡུག་བསྔལ་གྱི་སྣང་བ་དང་འདྲ་མི་རུང་པ་ཅིག་གཏིང་ན་ཉག་ཉག་ག་དེ་ཡོད་བསྡད་ཀྱི་ཡོད་རེད་གསུངས་རེད། འཇིགས་སྐྲག་གི་སྣང་བ་ཁོ་ན་ལ་ཤོད་གསུངས་རེད། དེ་ནང་གི་གཅིག་གི་ཁོ་རང་ཚོ་གི་རྩྭ་གཙང་ཁ་ཟས་བྱེད་རྒྱུ་དང་ཆུ་གཙང་དེ་ནི་བཏུང་བ་བྱ་རྒྱུ་ཀྱང་ཁ་རྩྭ་ཟ་རྒྱུ་དང་ཆུ་འཐུང་བ་འཐུང་རྒྱུ་ནི། ཟས་ཁམ་གང་ཟ་ཡང་ནི་བག་མི་ཕེབས་བཞིན་དུ་ཟ་གི་རེད། འཇིགས་སྐྲག་གི་སྣང་བ་དེ་ཡོད་ཡོད་པ་ལ། ཅིག་ང་གི་ཚེ་སྲོག་འཕྲོག་མཁན་ཅན་གྱི་དང་བསད་མཁན་གསོད་མཁན་གྱི་རྔན་པ་དང་སྡིག་ཅན་དེ་འདྲའི་འདྲ་བོ་ཅན་གྱི་མི་གཅིག་དང་འཕྲད་ཨེ་ཡོང་ནས་རྒྱུག་ཨེ་ཡོང་ནས་བསམ་པ་ལྟ་བུ་གི་སྐྲག་སྐྲག་ཁ་ལ་རྩྭ་ཁ་གང་ཡང་དེ་ཟ་བྱས་ནས་ཟ་རྒྱུ་དང་ཆུ་ཁ་གང་བཏུང་བའི་གི་འཇིགས་སྐྲག་གི་སྣང་བས་མ་བཅིངས་པའི་སྒོ་ནས་དེ་ནི་ཁ་ཟས་ལ་སྤྱོད་པའི་གི་དུས་སྐབས་སྐད་ཅིག་མ་ཙམ་ཡང་ཡོད་མ་རེད་གསུངས་ག་རེད། གཅིག་གིས་གཅིག་ལ་ཟ་ཞིང་གསུངས་ཏེ་དེ་ནི་ཀྱི་དུད་འགྲོ་ཐམས་ཅད་ཚང་མ་ཐམས་ཅད་སྟག་གཟིག་གཅན་གཟན་ལ་སོགས་པ་ཐམས་ཅད་ཀྱི་ནི་ཁ་ཟས་ཡོད་ན་མེད་མིན་གྱི་ཡང་ཀྱི་སྟག་གར་ཟེར་གར་རྟ་དང་ར་ལུག་བ་ཕྱུགས་ལ་སོགས་པ་དེ་སོགས་ཐམས་ཅད་དེ་ནི་རྩྭ་ཟན་གྱི་རིགས་ཐམས་ཅད་ཤ་ཟན་གྱི་རིགས་ཐམས་ཅད་ཚང་མ་ཐམས་ཅད་ཀྱི་ཁ་ཟས་དེ་རྩྭ་ཟན་གྱི་རིགས་ཅན་ཐམས་ཅད་རེད་འདི་ཡོད་རེད། དེ་གཅིག་གིས་གཅིག་ལ་ཟ་རེས་ཁོ་ན་བྱས་ནས་བསྡད་ཀྱི་རེད་གསུངས་རེད། རྔན་པ་དང་གཅན་གཟན་ལ་སོགས་པ་དེ་གསོད་པ་པོ་དེ་གྲངས་མང་། འོ་ད་དུད་འགྲོ་ཐམས་ཅད་ནི་ཟ་མཁན་དེ་ལ་ཅིག་གཅན་གཟན་རི་དྭགས་ཀྱི་མཆེ་བ་ཅན་གྱི་གང་ཟག་ཁོ་ན་ཡིན་པའི་ངེས་པ་ཅིག་ཡོད་ན་ད་རུང་འགྲིག་གི་འདུག་སྟེ། དེ་ནི་མ་རེད་བསམ་རེད། མི་ཡིན་ན་ཡོད་པའི་རང་གི་བདག་པོ་ཐམས་ཅད་ཀྱི་གྱུར་པའི་མི་ཡིན་པ་ལྟ་བུར་གཅན་གཟན་དུད་འགྲོ་ལས་ཀྱང་ཅུང་ཟད་ཁྱད་པར་དུ་འཕགས་དགོས་པ་ཡིན་ཚུལ་བཤད་པའི་གི་འཇིག་རྟེན་མི་དེ་རེད་དེ། ཡིན་ན་ཡང་དེ་རྣམས་ཐམས་ཅད་ཀྱང་ད་གཅིག་པ་གཅིག་སྲིད་འདྲ་བོ་ཅིག་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་བསད། ཕར་བསད། བསད་རྒྱུ་ཐམས་ཅད་ནི་རང་གི་ཚེ་རབས་ཐོག་མ་མེད་པ་ནས་ད་ལྟའི་བར་དུ་རང་གི་མ་དྲིན་མོ་ཆེ་འདི་རྣམ་གྲངས་མང་པོ་ཅིག་བྱས་ཙང་གི་ཤ་སྟག་ཡིན་བཞིན་ཡིན་བཞིན་ལ་མ་སྔ་མའི་གི་མ་ཐམས་ཅད་བསད་གིན་བསད་གིན་ད་ལྟའི་ཕ་མ་དང་རང་གི་བུ་རྒྱུད་བཟའ་ཟླ་ཚེ་རོགས་རང་གི་ལྟོ་གོས་ཀྱི་ཆེད་དུ་ལ་ཡང་དེ་ནི་ཁ་ཟས་རྒྱགས་གོས་ལ་ལོངས་སྤྱོད་གིན་སྤྱོད་གིན་བྱས་ནས་དེ་འགྲོ་དུས་གང་ལ་བསད་མཁན་དང་། ཟ་མཁན་ནི་ཧ་ཅང་གི་གྲངས་མང་པོ་ཅན་གྱི་རིགས་ཅན་གྱི་རེད། དུད་འགྲོ་ཁོ་ན་ཡིན་པའི་ངེས་པ་གཅན་གཟན་ཁོ་ན་ཡིན་པའི་ངེས་པ་ཡོད་མ་རེད་བ་གསུངས་རེད། དཔེར་ན་ཁྲག་གི་ཐུག་ཚད་ཐམས་ཅད་ཀྱི་བྱེའུ་ཐམས་ཅད་ཟ་གི་རེད། བྱེའུ་ཁོ་རང་གི་ཐུག་ཚད་དང་མཐུན་པ་ཅིག་གི་འབུ་རིགས་ཐམས་ཅད། འབུ་རིགས་ཐམས་ཅད་ཟ་གི་ཡོད་པ་དེ་གི་མཚན་ནས་དེ་ཁྱད་ཁ་ཅུང་ཟད་ཆུང་ཆུང་རེད་གསུངས་རེད། གཅིག་གིས་གཅིག་ལ་གསོད་པའི་གི་ལས་ངན་པ་ཁོ་ན་རྟག་ཏུ་གསོག་གསུངས་རེད། གཅིག་གིས་གཅིག་བསད་ག་དེ་བསད་པ་ཙམ་དུ་ཁོ་དགེ་སྡིག་སྡིག་དགེ་ལ་སོགས་པ་བསད་ན་སྡིག་པ་ཡོད་པ་སོགས་ནི་ཤེས་གི་མ་རེད་དེ། ཤེས་ཀྱང་འདྲ་མ་ཤེས་ཀྱང་འདྲ། ཅིག་ཤེས་མཁན་མི་གཅིག་གིས་དུད་འགྲོ་གཅིག་གསོད་པ་ཡིན་ན་འོ་སྲོག་གཅོད་ཀྱི་སྡིག་པ་ཡོད་ཡོད་པ་རེད། མི་ཤེས་པའི་དུད་འགྲོ་གཅིག་གིས་དུད་འགྲོ་གཞན་གཅིག་བསད་ཀྱི་ཡོད་ན་ཁོ་སྲོག་གཅོད་ཀྱི་སྡིག་པ་དེ་ཡོད་ཡོད་པ་ཅིག་ཡིན་དུས་མཐའ་མ་ངན་སོང་དམྱལ་བའི་གི་གནས་སུ་འགྲོ་རྒྱུ་གྱུར་པའི་རྒྱུ་ཐུན་མོང་མིན་པ་ཅན་གྱི་འོ་ད་དེའི་ཐོག་ནས་བྱུང་དགོས་པ་ཅིག་སྲོག་གཅོད་ཀྱི་སྡིག་པ་དེ་ཡིན་དུས་དེ་དུད་འགྲོའི་ལུས་རྟེན་དེ་ལ་ཚེ་གཅིག་འཕོས་ཐུབ་ན་ཡང་འོ་དེ་གི་གོང་མ་དེ་ལས་ལྷག་ཙམ་གྱི་ཡར་འགྲོ་བའི་གི་དུས་སྐབས་གོ་སྐབས་ཐམས་ཅད་ནི་ཤོར་ཚར་བ་ཅན་གྱི་རེད། མཐོ་རིས་མཐོ་ནས་བབས་ཏེ་མགོ་མཐོ་ཞིག་ནས་ཡི་དྭགས་ནས་དམྱལ་བ་གི་ཐུག་གི་བར་དུ་མཐོ་འགྲོ་རྒྱུ་གི་ལས་ཁོ་ན་སོགས་ཡར་འགྲོ་རྒྱུ་གྱུར་པའི་གི་དཀར་པོ་དགེ་བའི་ལས་ནི་ཕྲན་བུ་ཙམ་ཡང་དེ་ནི་བསགས་མི་ཤེས་པའི་རྒྱུ་མཚན་དེ་ལ་བརྟེན་ནས་ཡར་འགྲོ་བའི་གི་དུས་སྐབས་ཐམས་ཅད་གོ་སྐབས་ཐམས་ཅད་བརླག་ཚར་བ་ཅན་གྱི་དེ་འདྲའི་ལས་ངན་གྱི་གང་ཟག་རེད་གསུངས། དེ་ཡིན་དུས་དེ་ནི་འོ་རི་དྭགས་བསད་མཁན་གྱུར་པའི་གི་རྔོན་པ་དེ་སོགས་ཐམས་ཅད་རྔོན་པ་ལ་སོགས་པ་རྣམས་ཀྱིས་ནི་སེམས་ཅན་དེ་དག་ཐམས་ཅད་མནར་ཞིང་གསོད་པའི་གི་ལས་ཐབས་ལ་ཧ་ལས་པའི་གི་མཁས་པར་ནང་ཉིན་མཚན་དུས་དྲུག་ལ་ད་ཕ་སྡིག་གི་བུ་སྡིག་གི་རེད། རྔོན་པའི་བུ་རྔོན་པ་རེད། ཤོ་མཁན་བུ་ཤོ་མཁན་མ་གཏོགས་བཟོ་རྒྱུ་ཅི་ཡོད་མ་རེད་བ། དེ་ནི་ཅི་དེ་འདྲའི་གི་རིགས་ཅན་གྱི་ནས་བཟུང་སྟེ་ཚེ་ཆུང་བྱིས་པའི་དུས་ནས་བཟུང་སྟེ་ལ་བསད་ཐབས་ཁོ་ན་ག་འདྲས་བྱས་ན་བསད་ཐུབ་ཆེ་གི་རེད། ག་འདྲས་བྱས་ན་བསད་མང་པོ་ཞིག་ཤི་རོགས་ཤིག་ཆེ་གི་རེད་ཟེར་ནས་དེ་ཁོ་ནའི་དོན་དུ་ལ་བཙན་ནང་ཉིན་མཚན་དུས་དྲུག་ལ་ལྟ་བ་དང་འདུན་པ་སྤྱོད་པ་ཐམས་ཅད་དེའི་ཕྱོགས་ལ་རྒྱུག་ཚར་དུས། དེ་ནས་གསོད་པའི་གི་ལས་དང་གསོད་པའི་གི་ཐབས་ཤེས་ཀྱི་མཁས་དགོས་ན་ནི་དེ་དག་ཐམས་ཅད་ལ་མཁས་ཡོད་མ་རེད་གསུངས་རེད། གསོད་ཐབས་འདྲ་རྒྱ་མི་འདྲ་དང་ཤེས་ཀྱི་ཡོད་རེད་གསུངས་རེད། ཐབས་ལ་མཁས་པས་ན། དེ་ནས་རི་དྭགས་བཟུང་བྱེད་གྱུར་པའི་རྒྱ་དང་སྙི་དང་གོང་ཚད་དང་དེ་ནས་གསོད་བྱེད་ཀྱི་མེ་མདའ་ལ་སོགས་པ་དང་དུག་རིགས་སྣ་ཚོགས་སྤྲད་རྒྱུ་ལ་སོགས་པའི་གི་གསོད་པ་གནོད་པ་ད་སྲོག་གཅོད་བྱེད་གྱུར་པའི་གི་ཐབས་དང་ད་ལས་ཀྱི་རྣམ་གྲངས་འདྲ་པོ་དེ་ནི་ད་བགྲང་གིས་མི་ལང་། ཐབས་ཤེས་རྣམ་པ་སྣ་ཚོགས་པ་ཡོད་བསྡད་པ་ཐམས་ཅད་བེད་སྤྱད་ནས་དེ་ནི་གནོད་པ་དུ་མས་ནི་འཕྲལ་དུ་སྲོག་ལ་རྒོལ་ཏེ་སྲོག་ཤོར་འགྲོ་རྒྱུ་ཅན་དེ་འདྲ་རེད་གསུངས་རེད། ཚེ་རབས་སྔ་མ་རྣམས་སུ་གཞན་གྱི་སྲོག་ཕར་བཅད་ཟིན་པའི་རྒྱུ་མཚན་གྱི་སྟོབས་ཀྱི་སྒོ་ནས་དེ་སྲོག་ལན་ཐམས་ཅད་དེ་འདྲའི་ཤོར་འགྲོ་དགོས་ཡ་རེད། དུས་ད་ལྟ་བར་དུ་སྲོག་ལན་མི་དགོས་པའི་ཐམས་ཅད་ལ་སྲོག་གི་ལན་ཆགས་གསར་དུ་འཕྲད་འགྲོ་མཁན་དེ་འདྲ་ཡོད་རེད། རྐྱེན་གྱི་སྟོབས་ཀྱི་སྒོ་ནས་དེ་ནས་རང་སྲོག་ཐམས་ཅད་ཤ་རྒྱུ་མཚན་དེ་བྱས་ནས་ཤ་ཁྲག་རྒྱུ་མཚན་བྱས་ནས་ཤོར་འགྲོ་མཁན་ཡོད་རེད། སྤུ་པགས་པ་རྒྱུ་མཚན་དེ་བྱས་ནས་ཤོར་འགྲོ་མཁན་ཡོད་རེད། མགོ་རྭ་ལོ་རྒྱུ་མཚན་དེ་བྱས་ནས་ཤོར་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་བྱས་ནས་དེ་བསད་འགྲོ་གི་རེད་གསུངས། རྔོན་པ་རྣམས་ཀྱིས་སྲོག་ལ་རྒོལ། དེ་ནས་ཁ་ཅིག་ནི་རང་གི་ལུས་ལ་སྐྱེས་པའི་གི་རྭ་དང་སྤུ་དང་པགས་པ་ལ་སོགས་པའི་ཆེད་དུ་གསོད་གསུངས་རེད། ད་དེ་ལྟ་བུ་རེད་ཡ། ཅེས་གླང་པོ་ཆེ་ལྟ་བུ་མཆེ་བ་རྒྱུ་མཚན་དེ་བྱས་ནས་གླང་པོ་ཆེ་གསོད་པ་ལྟ་བུ་ཅིག་ཆེད་དུ། པགས་པ་རྒྱུ་མཚན་དེ་བྱས་ནས་སྟག་དང་གཟིག་གསོད་པ་ལ་སོགས་པ་དང་། མགོ་གི་དོང་རྭ་རྒྱུ་མཚན་དེ་བྱས་ཏེ་ཤ་བ་གསོད་པ་ལ་སོགས་པ་དེ་དག་ཐམས་ཅད་དེ་ནི་རྒྱུ་མཚན་ཕྲན་བུ་ཕྲན་བུ་ཙམ་གྱིས། དེ་བཞིན་དུ་སྤུ་གི་ཆེད་དུ་བསད་ནས་གཙོད་བསད་པ་ལྟ་བུ་དང་། པགས་པ་གི་ཆེད་དུ་བསད་ནས། འོ་ལུག་དང་ཟོག་དེ་ནང་གི་གཅིག་གི་ཤ་བ་ལ་སོགས་པ་དེ་དག་ཐམས་ཅད་རྒྱུ་མཚན་ཕྲན་བུ་རེ། དེ་ནི་རང་གི་སྲོག་ཕུང་བྱེད་གྱུར་པའི་རྒྱུ་མཚན་རེ་རེ་རང་རྒྱུད་ལ་ཡོད་དགོས་པ། རང་ལུས་གྲུབ་པ་ནས་བཟུང་སྟེ་རང་ཆས་སུ་ཡོད་དགོས་པའི་ལས་ངན་པའི་དུད་འགྲོ་ཐམས་ཅད་དེའི་རྒྱུ་མཚན་དུ་བྱས་ནས་དེ་ནི་སྲོག་འཕྲོག་འགྲོ་གི་རེད་གསུངས་རེད། ཆེད་དུ་གསོད་དེ། དེ་ནས་མུ་སྟེགས་ཀྱི་ཆེད་དུ་ཉ་ཕྱིས་གསོད་པ་ལ་སོགས་པ་དང་། མཆེ་བ་དང་རུས་པ་ལ་སོགས་པའི་གི་ཆེད་དུ་ལ་གླང་པོ་ཆེ་གསོད་པ་ལྟ་བུ་དང་། པགས་པ་གི་ཆེད་དུ་ནི་སྟག་དང་གཟིག་དང་སྲམ་དང་ཝ་ལ་སོགས་པ་གསོད་པ་དང་། གླ་རྩི་གི་ཆེད་དུ་ལ་སྨན་གླ་རྩི་རག་ཡ་གི་ཆེད་དུ་ལ་གླ་བ་གསོད་པ་ལྟ་བུ་ཅིག་དང་། ཤ་དང་ཁྲག་གི་ཆེད་དུ་ལ་རྐྱང་དང་འབྲོང་དང་། དེ་ནས་གཡག་དང་ར་ལུག་ལ་སོགས་པ་དེ་དག་ཐམས་ཅད་གསོད་པ་སོགས། ད་མདོར་ན་རྒྱུ་མཚན་ཕྲན་བུ་ཕྲན་བུའི་རྒྱུ་མཚན་ཙམ་གྱི་ཆེད་དུ་བྱས་ཏེ། རང་གི་ཚེ་རབས་སྔ་མ་རྣམས་ཀྱི་ཕ་ཡིན་ཀྱང་ཡིན། མ་ཡིན་ཀྱང་ཡིན། ད་འཛེམ་བག་དང་ཐོགས་ཐོགས་མེད་པར་ངོ་ཚ་ ཚ་དང་འཇིགས་སྐྲག་མེད་པའི་སྟོབས་ཀྱི་སྒོ་ནས་དེ་ནི་འཇིག་རྟེན་མི་དང་མཉམ་དུ་ཡོད་ན་ཡང་དེ་བསད་མ་ཐུབ་ན་མ་གཏོགས་བསད་འདི་འདྲ་བྱས་ནས་དེ་ནི་ཟ་གི་རེད་གསུངས་རེད། བེད་སྤྱོད་གཏོང་གི་རེད་གསུངས་རེད། གསོད་པ་ལ་སོགས་པ་རང་གི་ལུས་ཉེ། སྔ་མ་ཚེ་རབས་སྔ་མ་གི་རང་གི་བསགས་ཟིན་པའི་གི་ལས་དེ་ལ་བརྟེན་ནས་ཅིག་རང་གི་ལུས་གྲུབ་པ་ནས་བཟུང་སྟེ་རང་གི་སྲོག་ཕུང་རྒྱུ་གི་ནི་རྒྱུ་མཚན་རེ་རེ་སྤུ་པགས་པ་མགོ་གི་རྭ་ཅོ་ལ་སོགས་པ་དེ་སོགས་ཐམས་ཅད་རང་ཆས་ཀྱི་ཡོད་དགོས་པ། ཡོད་དགོས་པ་དེ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ནི་རང་སྲོག་ཕུང་འགྲོ་རྒྱུ་ཅན་དེ་ལྟ་བུ་ལས་ངན། སྔ་མའི་གི་ལས་ངན་བསགས་པ་ལ་བརྟེན་ནས་ལུས་ངན་དེ་འདྲ་བླང་དགོས་པའི་རྣམ་སྨིན་སྡུག་བསྔལ་ལ་དེ་ནི་ཉམས་སུ་མྱོང་དགོས་པ་ཅན་དེ་འདྲ་རེད་གསུངས་པ་རེད། རང་ཉིད་གསོད་པའི་གི་རྒྱུ་བྱས་པས་ན་ཤིན་ཏུ་སྡུག་བསྔལ། དེ་ནང་བཞིན་གྱི་མི་ལ་བརྟེན་པའི་གི་དུད་འགྲོ་རྣམས་ནི་བླུན་ཞིང་གཏི་མུག་པས་ནི་གསོད་པའི་གི་གཤེད་མ། དེ་ནི་རལ་གྲི་གི་ཐོགས་ཏེ་དྲུང་དུ་སླེབས་ཀྱང་དེ་ནི་མིག་སྔོ་ཅེ་རེ་ལྟ་བ་ལས་ནི་བྲོས་པ་ཙམ་ཡང་མི་ཤེས་གསུངས་རེད། ད་མི་ལ་བརྟེན་བསྡད་པའི་གི་དེ་ནི་ཅི་རྟ་ཡོད་རེད། དེ་ནང་གི་ཟོག་ཡོད་རེད། གཡག་ཡོད་རེད། ད་ཅི་སྤུ་དང་ལོངས་སྤྱོད་རྒྱུ་མ་ཐུབ་ན་མ་གཏོགས་བེད་སྤྱོད་རང་ལ་མེད་ན་མ་གཏོགས་ནི་བེད་སྤྱོད་རྐྱང་རེད། ད་བེད་སྤྱོད་འདྲ་པོ་གང་ཡང་མི་ནུས་པ་རྒས་ཤིང་འཁོགས་པའི་དུས་ལ་ཚེ་འདི་རྩ་ནས་དེ་ནི་ཅི་ཚྭ་འདྲ་སྤྲད་ཚྭ་ཆུ་འདྲ་གློད། དེ་ནི་སང་ཉིན་སྟོན་ཁ་དེ་ནི་ད།